ཨོ། ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། Good morning. ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་དེ་ཀྲོང་དགོན་པ་ལ་དེ་བྱང་གཏེར་གྱི་སྒོ་ནས་སྒྲུབ་མཆོད་ཚོགས་དེ་ཡ། བྱང་གཏེར་གྱི་ཆོ་ག་ཡི་སྒོ་ནས་དེ་ཁྱེད་རྣམ་པ་གཟིགས་ཀྱི་འདུག་རྒྱབ་ལ་དགོན་པ་དེ། དེ་ཀྲོང་དགོན་པ་རེད། ལོ་20་ལྷག་གི་ལོ་རྒྱུས་ཡོད་རྒྱུ་གི་དགོན་པ་རེད། ད་ལྟ་འདི་དགོན་པ་འདི་ད་ཕལ་ཆེར་ལོ་20་ད་ཞིག་གསོ་བྱས་རེད། དེ་སྔོན་དེ་ལ་མ་ཎི་ལྷ་ཁང་ཅིག་ཡོད་རེད། ལོ་120་ལྷག་དེ་ལ་དེ་ནས་ཁམས་ནས་ཕེབས་པའི་བླ་མ་སྐལ་བཟང་གྲུབ་རྒྱལ་དང་། དེ་ལ་ནི་བསོད་ནམས་དབང་རྒྱལ་ལ་ནི་བླ་མ་སྐྱེས་བུ་དམ་པ་གཉིས་དཔེ་རྫོགས་ཆེན་གྱི་ཉམས་ལེན་ཧང་སང་གནང་མཁན་བྱུང་བ་རེད། ཡ་སྒང་ལ་འདུག་དགོན་པ་སྣག་ཚ་ལ་ནི་ཡང་དགོན་པ་རྙིང་ཤོས་རེད། ད་འདི་དགོན་པ་འདི་ལོ་1200་ལྷག་གི་ལོ་རྒྱུས་ཡོད་རྒྱུ་རེད། ཡ་ཐོག་རྗེས་ལ་ཁྱེད་རྣམ་པ་ཚོ་ལ་མཇལ་ཁ་ཞུས་གོ། ད་དེ། ཨོ་དེ། དེ་མ་ན་སི་ལུ་གངས་སྤུངས་རྒན། ད་འདི་རེད་ཀྲོང་དགོན་པ་ཨ་ཟེར་དགོན་པ་སྐད་གྲགས་ཆེན་པོ་དང་། ཨོའི།